ཡོད་རེད་ད། ལ་ལ། དེ་རིང་ནང་ཅི་མོ་ནི་24 hours in going in train. ཡ། ཨ་ནི། And we're just literally sitting. གོ་དེ་རེད། And there is my mom, there is my mom, there is my sister. Right now, if you want to subscribe to channel my video, check the pin comment in my video. Stop about to eat it. ད་ང་ཚོ་སླེབས་འགྲོ་ཡོད། ཨ་ནི་ཡ། མི་གཅིག་མཐོང་སོང་ཡ། ཕན་ཚུན་ལབ་ན་ཡ་དངོས་གནས་ཧང་སང་གི་རེད་ད། ད་དེ་ག་འདྲས་ལེན་དགོས་འདུག་ང་ཡ་བསམ་བློ་ཡག་པོ་བཏང་སྟེ། བསྟན་དགོས་ཕན་ཚུན་ལ་ག་རེ་ད། དེ། དེ་ཡོད་དེ། དེ་ག་རེ་ཚར་འདུག་ཚང་མ་ད་ད། འདི་ཚར་འདུག་ད་དེ། ད་དེ་ལས་རྔམ་ལས་ཤིག་ང་། འདི་ལག་པ་དེ། ད་ལོ་འདི་ལ་ཡ་མིག་ཟུར་གཉིས་གཅིག་བསྡད་འདུག་དེ། དེ་ག་ལ་སྦོ་བོ་འདི་བྱས། ག་དུས་སྒོ་རྒྱག་ན་ཁྱེད་ད་དེ་སི་ཊོབ་བྱེད་ན། Oh my god. Money, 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 money. It's my phone. Money, money, money. Money. Sala, money, money, money. དེ། ང་ཐོབ་སོང་། ཤེ་རག་སྟེ་མིག་ཡེ་ཟེར་ནི། ཅི་ཏུ་ཅི་ག་མིག་ཟེར་ཡིན་འདི་རག་ནི་པོ་ཞིག་ཏོ། གོང་མ་གཅིག་དེ་མཐོང་ར། ཁྱི་གོ་ཙམ་དེ་ལས་ཤི་དེ་རྐུབ་བཀྱག་བ་ལ་ཡོད་ད་ར། གང་ལས་ཤི། ཡིན་ནི་ངས་ཨི་ཅ་བཏང་ཡིན་པ་དེ། He's asked me many times, like, oh, he thinks he, ཀེ་ཀེ་ཀེ་ཨི་ཅ་ཨི་ཅ་ལས་ཤི། ཆ་ཆ་དེ་ལས་ཤ་ཆ་ཆ། Abba, today we have ice cream and ལྷམ་གྱི་མོ། ང་གཅིག་ཏུ་ཟ་ལ། And we already make subscribe to Mr. Beast, and everyone was like it. ད་ང་ཚོ་མཐའ་མ་འདི་ལ་སླེབས་པ་སླེབས་ས་ཡིན། ང་སྦེལ་ཇམ་སྦར་སེལ་ལ་ཅོ་ཅོ་རམ་ལ་གུང་སེང་སླེབས་ཡིན། ང་བྱས་ཨ་ཅག་རྒན་པ་ངའི་ཆུང་བ་ཨི་ཅག་ང་ཚོ་བཞི། ཨ་ནི་ད་ཞོགས་ཀས་ནི་འགྲོ་རྒྱུ་རོ་སྟོན་ཅིག་སྟོན་ཚང་མ་ས་ད། འདུག་སེ་ཅིག་ཧ་ཅང་ན་ནམ་སྤྲོད་གནང་ཡོད་དེ་བས་འདུག་ག་རེ་འཚང་ཁ་ཡོད་དུ་ར་སྐད་ཚོགས་ལུང་དེ་ང་ལས་ར་མ་སོང་ད་ང་ཅི་ནང་ལས་ས་དེ་སི་ལོ་ལོ་ཆ་ས་ཁྱོད་ཚོ་ལ་ཡིན། སྦར་སེལ་སླེབས་ས་ཡིན། འདི་ནི་མ་དེ་རིང་ག་རེ་ག་རེ་ཞུས་འདུག་ཡིན་ལོ་ལོ་ཅིག་སྟོན་ང་ཚང་མ་ལོ་ཟེར་རོ་ན། ད་ང་ཚོ་ནང་ནས་མ་འདི་རང་ཐོན་ཡིན་པ། གནམ་གཤིས་དཔེ་ཡག་པོ་འདུག་ད་ཁྱིམ་ཚུ་འདུག་ཨ་ནི་ད་ང་ཚོ་འདི་ཟ་ག་འགྲོ་ཡིན། བོད་པ་ག་ཅིག་གི་ཨ་ནི་སི་ནེག་ཡོད་ན་མེད་ན་ལ་ཕིང་ཟ་ག་འགྲོ་ཡིན། ནང་འདི་ད་ལམ་ཁ་འགྲོ་ད་འགྲོ་བཞིན་པ་ཡིན་པ། ད་ལ་ཕིང་ཟ་ག་འགྲོ་འདོད་ཡོད། ཡང་གོ། ང་ཚོ་ཡང་ལ་ཕིང་ཟ་ས་སླེབས་ཚར་ཡིན་པ། ཨ་ནི་ད་ལྟ་ལ་ཕིང་ཟ་ནི། ལ་ཕིང་ཟ་ནི། ང་ཚོ་ལ་ཕིང་སེའུ་དང་དཀར་པོ་ཧོ་རི་ལ་ཕིང་འདུག་ར། ཨ་ན་ལ་བུ་དེ་ཡོད་ལེ་ལ་སྟོན་གོ། ཡམ་མི་ཡམ་མི། ལ་ཕིང་ལེགས་ད། ལ་ཕིང་སེའུ། བོད་པ་ག་ཅིག་སི་ནེག་ཡོད་ན་མེད་ན། ད་ང་ལ་ཕིང་ཟ་ས་ཡིན་པ། ལེ་ནི་ཟེར་གི། འོ་ད། གཞན་པ་ནི་གོང་དུ་ཟ་དེ་ཟེར་ད། ལ་ཕིང་དཔེ་ཞིམ་པོ་འདུག་འདི་མིང་ག་རེ། ལ་ཕིང་བཟོ་མཁན་ཨ་ཅེ་ལགས། གཡག་ཟ་ཁང་། གཡག་མ་གཡག་གཡག་ཟ་ཁང་། གཡག་ཟ་ཁང་རེད་ཤག་ར། ཟ་ཁང་ནི་མིང་ལ། ནང་ལོགས་ལ་གཏོང་ཡ་བསྡད་ས་དེ་ཚང་མ་དཔེ་ཡག་པོ་འདུག་ཨ་ནི་མོག་མོག་དང་དེ་ལ་ཕིང་སྐམ་པོ་དང་ཚང་མ་ཡ་ནི་རློན་པ་ཚང་མ་ཡ་དངོས་གནས་རེད་ཤག་ན་ཁེ། གལ་སྲིད་སོ་སོ་ད་ལྟ་ནི་ད་ཁྱིམ་མཚེས་ནི་བོད་པ་ཡོད་ར་དེ་ངས་འདི་སྦེལ་ཇམ་ལ་སླེབས་སྦར་སེལ་ལ་སླེབས་ན་དེ་ལ་ཕེབས་ན་ཡག་པོ་འདུག་ཨ་ནི་ས་ཆ་རོ་དེ་ཡ་ཨ་ནི་སྦར་སེལ་ཨ་ནི་མི་དེ་ནི་འགྲམ་རེད་ཤག་ར། སྐར་མ་གཉིས། སྐར་མ་གཉིས་གོ་མ་རྒྱབ་ནས་རྒྱབ་གང་རང་རེད་ཤག་ཁ་ཐུག་དེ་ལས་ན་ལེགས་འདུག་ར། འགྲམ་འགྲམ་རེད་ཤག་ར། ཨ་ནི་ཁ་ལག་མགྱོགས་པོ་དཔེ་རག་འདུག་ང་ཚོ་སྐར་མ་15་ཙམ་རག་དཔེ་ཞིམ་པོ་འདུག་བོད་པ་ཚོ་གལ་སྲིད་ཨ་ནི་སྦར་སེལ་མི་དེ་སླེབས་ན་དེ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ད་ད་ལྟ་ང་ཚོ་གཅིག་ལ་འགྲོ་འདོད་ཡོད། ད་ང་ཚོ་ཅི་ཅི་ལོང་ལེ་ཡིན་པ། མི་བ་དེ་འདི་གནམ་གཤིས་དེ་ཡོད་ཡག་པོ་འདུག་གནམ་གཤིས་ཏག་ཏག་རེད་ཤག་ཨ་ནི་ཁ་ལོ་འཆམ་འཆམ་འགྲོ་ཡག་ག་ཞིག་དེ་ནི་ཏག་ཏག་རེད་ཤག་དཔེ་ཡག་པོ་འདུག་ར། ད་ཡིན་དེ་མ་སྟེང་འོ་ད་ཁྱེད་ཚོ་ལ་ན་ཡ། ང་ཤོ་རོ་ཤོ་རོ་བྱེད་དུ་ཡ་ཡིན་ཡ་ལེ་མེད་སྟེང་འོ་ད་ར་ཧ་ཧ་འགྲོ་རྒྱུ་དེ་ཚོ་ག་རེ། ཚེ་རིང་ཅིག་ཨ་ནི། ཨ་ནི་ཨ་ནི་ཅིག་ཨ་ནི་ཨ་ནི་ཅི་ནས་ཚེ་རིང་བཟོ་དང་། ངས་ནི་བཟོ་ཡ་ད་ཚེ་རིང་། ཨ་ནི་ཤི་ཡ། དེ་རིང་ནི་ཁོ་ཆེ་མཁའ་འགྲོ་ཆེ་ཚེ་རིང་། ང་ཚོ་འགྲོ་དེ་ཨོ་ས་ག་ཚོད་འགྲོ་རེད་ཅི་ཅི་ལ་སྔོན་ལ། སྐར་མ་15་ཙམ་འགྲོ་དགོས། དེ་རིང་ནི་ངའི་བུ་གུ་ཡི་སྐྱེ་དམན་དང་ནི་སྤུན་ཀྱག་བུ་མོ་ང་ཚོ་ཚང་མ་དེ་ལ་ཡ། ཨོ། རྒྱ་མིའི་ཟ་ཁང་ནས་ཁ་ལག་ཟ་ག་འགྲོ་དེ་ཡིན། ནི་ཁོ་ཚོ་ཚང་མ་ཧོ་ལན་ཟེར་དེ་རེད། དེ་ལ་ཡ་དེ་གནམ་གཤིས་ཡག་པོ་འདུག་ཡ་ཨོ། དེ་ནི་སེམས་པ་དེ་ཚོ་དཔེ། སྦར་སེལ་ས་ཆ་ཡག་པོ་འདུག་གཙང་མ། ཡག་པོ་འདུག་ལ་ཀི་ཕུཌ། སྙིང་རྗེ་མང་པོ་འདུག་ད་ཟ་ཉེ། ལེང་ཏིང་ཉེ། ད་ད་ལྟ་ང་ཚོ་དེ་ལ་ལས་ག་རེ་ལ་ཀི་ཕུཌ་འདི་ཝོག་ཡ་འདི་འགྲོ་རེད་ཤག All you can eat འགྲོ་རེད་ཤག་ནེ་དར་ལེན་ང་ཚོ་ཕ་ཡུལ་ལ་བརྩིས་ན་all you can eat འགྲོ་རེད་ཤག་ད་དེ་ལ་འདི་འགྲོ་རེད་ཤག་ང་ཚོ་ཕྲུ་གུ་ཕྱེད་ཀ་ལ་རི་ཛར་ཝེ་ཤན་བྱས་ཕྲུ་གུ་ཕྱེད་ཀ་ཏག་ཏག་རེད་ད་དེ། ཕྲུ་གུ་ཕྱེད་ཀ་ཡོད་དོ། ཨ་ནི་ད་ལྟའི་ཕྲུ་གུ་ཕྱེད་ཀ་ཡི་རི་ཛར་ཝེ་ཤན་བྱས་ཡིན་ནའི་རྐུབ་བཀྱག་བདམས་ཡིན་ནའི་ད་དུང་བང་སྒྲིག་གི་འདུག་ད་ད་བང་པའི་མོ་ད་ང་ཚོ་ད་བ་བ་རེད་ཤག་ད་ཀུན་ད་ཡིན། ང་ཚོ་རྐུབ་བཀྱག་འདི་རག་སྟེ་ཡག་པོ་ཞིག་འདུག་ཨ་ནི་བིའུ་དེ་ཕྱི་ལོགས་མ་ཨུ། ད་ཁ་ལག་ཟ་ནི་ལས་ཙ་ཡིན་པ་ང་ཚོ་ཁ་ལག་དཔེ་ཞིམ་པོ་བྱུང་སོང་ར། ཨ་ནི་ཅོ་ཅོ་གོ་ད་བྱས་ཅོ་པད་མ་རྒྱ་མཚོ་བྱས། ཨ་ནི་ཁྱེད་རང་ཚོ་ཚང་མ་ལ་ཐུགས་རྗེ་གནང་། ཁ་ལག་བ། ཨ་ནི་ཁ་ལག་པོ་བྱུང་སོང་ར། ད་ང་ཚོ་ད་གྲོགས་པོ་རྒྱ་དེ་ས་གཅིག་ལ་གཅིག་ལ་ད་ཁོང་འདི་གས་ད་གོ་མ་རྒན་བྱས་ཡིན་རང་ཏིས་མ་ཞུར་ན། གཞན་པ་ད་དོན་འདི་རྒྱ་ཤི་ཁ་ལག་དཔེ་ཡག་པོ་འདུག་ཚང་མ་ཡ། ཨ་ནི་མ་གོ་མ་རྒན་ག་ལེ་ག་ལེ་བྱས་ཡིན། ད་ཁོང་ཚོ་ཡ་འདི་བྱེད་དུ་ག་རེ། རོ་ས་ལ་ཡ་ནི་ཧ་འོམ་དྲ་ནི་ང་ཚོ་གཅིག་བྱས་ན་ཅི་ཅི་ལང་གོ་ཁེ་ཡིན། གཅིག་བྱས་ན་ང་ཚོ་ཊམ་ན་དྲ་ཧ་འོམ་ད་ནི་འོན་འདི་གི་གོ་དེ་ཡོད། ད་ག་འགྲོ་ལ་ད་རོ་ས། ཚང་མ་ཁོ་རང་གི་ད་ལྟ་ངའི་ཚེ་རིང་ཆེ་ནི་ཁོ་རང་གི་སྐྱེ་དམན་གྱི་སྤུན་ཀྱག་ཁོ་རང་གི་ཕྲུ་གུ་ནི་ང་ཚོ་ཚང་མ་དེ་ཁ་ལག་ཟ་འགྲོ་ཡིན། ཁ་ལག་དཔེ་ཞིམ་པོ་སོང་། ཁ་ལག་ཟ་ནི་ད་ང་མ་འགྲོ་གི་ཡིན། ཨ་ནི། ནི་ཁྱེད་གཉིས་དུས་ངས་ཚང་མ་ལ་ནི་ལྟད་མོ་ལྟ་མི་ཉན་ན་ཚང་མ་གི་ནི་གོལ་ད་ལྟ་སྤྲད་ཡ་ལ་དྲི་མ་མ་བྱེད་རོགས་གྱིས། ཐུགས་རྗེ་གནང་ཅོ་ཅོ། ཅོ་ཅོ་དེ་འདི་ཚོ་ཨེ་འདི་ཤ་འདི་ལ་འདི། ཨ་ནི་ཝང་། དེ་གནམ་གཤིས་དཔེ་ཡག་པོ་འདུག་སྤྲིན་པ་ཟ་ཨ་མ་སྤྲིན་པ་སྙིང་རྗེ་ཆེ། ད་གོ་ཅི་ཝེ། ངའི་གྲོགས་མོ་ཁྱོད་འགྲོ་ཡི་ད། ཨ་ཡ་གྲང་མོ་འདུག་ལ་སྟ། Oh my god. སྤུ་སྤུ་སྤུ་ཚང་མ་ལངས། གནམ་གཤིས་ལ་གནམ་གཤིས་ཡག་པོ་འདུག་ཊི་ཀེ་ཊི་ཉིན་སྤྲད་སོང་དེ། Personal ticket. ད་ཐ་མ་ག་ཅིག་ལྟད་མོ་དེ་མཇུག་བསྡུ་བསམ་ས་དེ་ལ། ཨ་ནི་ཐ་མ་དེ་ལ་ཨ་ནི་ཚང་མ་ལོ་ངའི་ལྟད་མོ་དེ་ཉོ་གནང་བའི་རེ་བ་དང་ཚང་མ་ལོ་དགའ་བོ་བྱུང་བའི་སྨོན་ལམ་ཡོད། ཨ་ནི་ངའི་ག་ཅིག་ལྟད་མོ་ཨ་ནི་ད་ལྟ་ཉོ་མེད་རྒྱུ་དེ་འདྲ་ཡོད་ན་ལྟད་མོ་ལྟ་རོགས་གནང་། ཨ་ནི་ལྟད་མོ་ལྟ་ཚར་བའི་རྗེས་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ཡག་པོ་ཡོད་ན་ལའིཀ་ཤེར་ཡིན་གཅིག་མིན་གཅིག་ཚང་མ་ལོ་ཚེ་རིང་། ཨ་ནི་ང་ཚོ་ཡང་རྗེས་མ་ལོག་ཏུ་བཟོ་འོ། ཐུག་འོ་ཡིན་ལ་ཚང་མ་ལོ་ཚེ་རིང་།